རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་ཡུལ་ཤུལ་ཁུལ་ཆུ་དམར་ལེབ་ཡུལ་སྐད་ཡུལ་ཚོ་ལུང་དམར་སྡེ་བ་ནས་ཡིན། ངའི་མྱིང་བ་བཟང་ཡག་ཟེར་ནས། དེ་རིང་དགེ་རྒན་ཀླུ་མཁར་ཡག་དང་གཙོས་བྱས་པའི་ཁ་བའི་ལང་ཚོ་ཚང་གི་དེ་ཚོ་གི་བུད་མེད་ཀྱི་གཏམ་བཤད་ཟིག་ན་ནི་གོ་སྐབས་དེ་ཅིག་དེ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་རྒྱུ་ཟིག་ཡོད། དེ་ནས་རང་གི་དེ་རིང་ད་ན་ནི་གཏམ་བཤད་ཟེར་ན་ད་ང་ཚོ་གི་འཐག་ལས་ཀྱི་ལས་འབྲས་བྱུང་ཚུལ་ཟེར་སྐད་ཆ་ཟིག་ཡོད། དེ་འདྲ་ཡིན་ན་རང་གི་འཐག་ལས་ལག་ཤེས་རྒྱུན་འཛིན་གྱི་ཐོག་ནས་ད་ཐེངས་དང་པོ་གི་ང་ཚོ་གི་ལས་ཀ་དེ་འགོ་བཙུགས་ཚུལ་འདྲ་ཟིག་ད་དེ་ཚོའི་ཐོག་ནས་སྐད་ཆ་ཟིག་བཤད་རྒྱུ་ཡོད་ཟེར་རྒྱུ་ཟིག་ཡིན། ང་འདྲ་ཡིན་ན་ད་འབྲོག་པ་དཀྱུས་མ་ཟིག་རེད། དེ་ནས་སློབ་གྲྭ་འགྲོ་མ་མྱོང་ཟིག་ད་དེ་འདྲ་ཟིག་འབྲོག་པ་མ་ཟིག་རེད། དེ་གི་ད་ཆུང་ནས་ད་བར་ལ་འབྲོག་ལས་ལས་ཀ་ལས་དེ་ནི་བསྡད་དེ་ཟིག་འབྲོག་པ་ནང་འཚོ་བ་ཅིག་བསྡད་དེ་ཟིག་ང་ལོ་25་26་སུ་མ་རེད་བར་དུ་ད་འབྲོག་པ་ནང་ལ་འཚོ་བ་ཅིག་རྒྱུན་ལྡན་གི་འབྲོག་ལས་དེ་ལས་བསྡད་དེ་ཟིག་ད་དེ་འདྲ་ཟིག་རེད། དེའི་སྐབས་སུ་ད་ང་ལོ་26་ཡན་མིན་འདྲ་དེའི་ཐོག་ནས་ད་ང་རང་ནི་ལུས་པོ་ཐོག་ནས་ད་ནད་ལྗིད་མོ་ཟིག་ཕོག་ནས་ད་སྨན་ཁང་ཆེ་མ་ཆུང་གསུམ་མང་པོ་ཟིག་ནི་ད་འགྲོ་དགོས་ཐུག་དེ་སྨན་བཅོས་ཡས། དེ་འདྲ་ཟིག་ཡིན་རེད། དེའི་སྐབས་སུ་ནི་ད་ང་རང་ཉིད་ལ་རྐང་པ་གཡས་ངོས་རྐང་པ་ལ་ད་ཅི་ཟིག་གོ་ར་དེ་འདྲ་གི་ཞ་ནད་ཟིག་ཕོག་དེ་ནི་ད་འགྲོ་རེ་མེད་ཟིག་རྐང་པ་ལ་ཤེད་ཤུགས་མེད་ཟིག་དེ་འདྲ་ཟིག་རེད་སོང་རེད། དེའི་སྐབས་སུ་ནི་ད་རང་གི་ཅི་ཟིག་ས་ཆ་མང་པོ་སྨན་བཅོས་ཡས་དེ་འདྲ་ཡ་ཕ་ཡུལ་ཐོན་དུས་ད་ང་རང་གི་སེམས་ནང་ཅི་ཟིག་རེད། ད་མ་སང་འདུག་གི་རེད། སྨན་པ་ཚང་མས་གི་ཅི་རེད་ཟེར་དུས། དེ་ནས་སྨན་འཐུང་ད་ཅིག་མ་འདྲ་བོ་སོ་འདུག་གི་རེད། དེ་འདི་ལས་སྐབས་སུ་འདི་ག་ལས་དགོས་ན་ར་ལས་མི་ཐུབ་ཁ་དེ་ཅི་ཟིག་མགོ་པོ་ནས་ཤེད་ཤུགས་མེད་ཟིག་ད་དེ་འདྲ་ཟིག་ལོག་ད། དེའི་སྐབས་སུ་ན་ད་མི་སུ་གི་ཡུལ་ཚོ་ཐོག་ན་བསྡད་ད་དེ་འདྲ་ཡི་ཐ་ཚི་ནི། ད་རང་གི་སེམས་ནང་ལ་ང་ཅི་དྲན་ད་ངའི་གི་ང་ཚེ་འདི་ང་འབྲོག་པ་གི་འཚོ་བ་ཅིག་ད་ལྟ་ང་ལས་ཀ་ཟིག་འདི་མ་ཐུབ་ཁུ་ལ་སོང་སེམས་ནང་ཅི་མིན་འདི་མིན་སེམས་སྡུག་ཁུ། དེ་འདྲས་དེ་ད་ཉིན་དཀར་བསྡད་ན་ར་ཉིན་དཀར་ཉི་མ་མི་འགྲོ་དགོང་མོ་མཚན་སོང་ནས་ར་མཚན་འདི་ཉིན་མི་ཟིན་དེ་ཆི་ཟིག་རེད་དེ་ཟེར་ན་ང་རང་གི་སེམས་ནང་ད་ལས་ཀ་དེ་ལས་མ་ཐུབ་དུས་དེ་ན་ངོ་མ་སེམས་ནང་ད་ཅི་རང་ང་ལག་གི་ལག་ཅོག་ཏུ་སེམས་བརྩེ་དེ་ཟེར་ན་སེམས་སྡུག་གོ་འདྲ་ངོ་མ་བྱེད་གི་ད་སེམས་ནང་ད་ཆི་དགོས་དེ་ཅི་བསམ་བློ་དོ་བསམ་ད་ངས་གི་ད་ང་ཡང་འབྲོག་པ་གི་ལས་ཀ་ལས་དགོས་ན་ངས་གི་ལས་མི་ཐུབ་གི། ད་ང་ལུས་པོ་ན་ར་གི་ད་ནད་གི་ཕོག་ས་རེད། དེ་འདྲ་ཟིག་དྲན་སེམས་ནང་བསམ་བློ་དེ་ད་གཏོང་དུ་དགོས་ཟིན་རེད། འདང་རྒྱག་འདང་རྒྱག་ཉིན་མཚན་ཟིག་གི་ངས་གི་བསམ་བློ་ད་ངས་ཐག་པ་ལ་གི་དེ་འགོ་བརྩམས་པ། ང་ཉིན་དཀར་འདྲེ་འདུག་དེ་ན་ངོ་མ་ལག་པ་ལག་པ་ཅང་འདུག་དགོས་ན་ངོ་མ་འདུག་ཚིག་མེད་ད་ང་སེམས་ནང་སེམས་ནང་དེ་དྲན་འདུག་ངས་ད་གོང་ཧྲ་དེ་ཅི་མེད་ན་ར་ལག་པ་འགི་ཏོ་སོང་ངས་བསམ་བློ་དེ་དེ་བཏང་དེ་ནི་ངས་གི་ཐག་པ་ལ་གི་དེ་ངས་འགོ་བཙུགས་དེ་ནི་ང་ཚོ་གི་ཅི་མ་རྩིས་པ་རྩིས་གི་ཁ་རང་ངས་གཡོག་དེ་ནི་ད་དེ་འདྲ་ཟིག་ལས་ནི། དེ་ནི་ད་ལྕགས་ཚན་ཟིག་ཐོང་དང་པོ་ངས་ལྕགས་ཚན་ཟིག་ལས་ནི། འདྲེ་ཡི་ལྕགས་ཚན་ཟིག་ལས་དེ་ཡི་ད་ནི་ཉིན་ཚ་ཟིག་ང་ཚོ་གི་ཉེ་རང་དང་འདྲ་ཟིག་ཐོང་། དེ་ཡོང་ནི་སྐབས་སུ་ཅི་ཟིག་ད་ཁྱོད་ན་ཅི་ཅི་འདྲ་དེ་འདྲ་ཟིག་དེ་ཙང་ནི་ངས་ཅི་ད་ང་རྩིས་པ་དཀར་བོ་ནག་པོ་ད་དེ་འདྲ་ཟིག་ཁྱོད་སུ་ལ་ཁུར་ཤོག་ཟིག་ནི། ཁྱོད་དགོས་ཁྱོད་རྩིས་པ་དཀར་ནག་ཅི་དགོས་ཟིག་དེ་ན་ད་ང་ཐག་པ་ལ་དགོས་ཟིག་ནི། ཁོ་ཚོ་ད་ཁྱོད་འོ་ན་ནད་གི་ཟིག་ཅི་ཁྱོད་ཐག་པ་རྩིས་པ་གི་བྱེད་ཕྱིར་ཟིག་ཨོ་ཡིན་ན་ཡང་ད་ངས་རྩིས་ཟིག་ལས་དེ་ད་དགོས་པ་ཟིག་ནི་དེ་གི་ནང་རྩིས་སོང་འདྲ་སོང་དེ་ཟིག་ནི། དེ་ཚོ་དེ་ཁུར་གི་ཉི་མ་ཆགས་ཚོ་དེ་ཁུར་གི་དེ་འདྲ་ད་སོ་གི་ང་ལ་དེ་འདྲ་དཀར་བོ་ནག་པོ་དྲག་དེ་ནི་མང་པོ་ཟིག་ཁུར་ཁུར་འོང་སྐབས་སུ། དེ་ནས་ངས་གི་ད་རྩིས་པ་ཁི་ད་ངའི་ལུས་ད་སྐད་ཐག་ཐག་རུ་ལྕང་ལོ་ད་དེ་འདྲ་འདྲ་ཆགས་ཚུལ་ཟིག་ལས་མང་པོ་ཟིག་ལ་ཁ་ན་དེ་ནས་ཙི་ཟིག་ནི་སུ་གི་ད་གཞི་རིམ་གི་འགོ་ཁྲིད་ཟིག་དེ་རི་ནང་ཐང་དེ་ཡོང་དུས་ཁུ་གི་ཅི་ཟིག་འདུག་དེ་ད་ཁྱོད་ན་ཅི་དེ་འདྲ་ད་ང་ཧེ་རེ་དྲག་གི་ད་གོམ་པ་ཧྲ་དེ་གི་མི་ད་འདུག་ད་ཡིན་ན་ཡང་ད་ཅི་ཟིག་ལག་པ་ངས་དེ་ད་དེ་འདྲ་ཟིག་རེད་ཅི་ད་ཁ་ན་ཟིག་ཁ་བརྡ་བྱས་དེ། ད་ང་གི་སེམས་ནང་འདྲ་བོ་ཅི་ཟིག་ར་ཙི་འདི་ཀ་ལི་ཀ་ན་ང་གི་ཉི་མ་འདྲ་བོ་འགྲོ་ཙི་སེམས་འདྲ་བོ་ཙི་ཙི་ཟིག་ར། དོན་དག་ཟིག་སྒྲུབ་ཤོག་བསམ་དུས་ལ་སེམས་ནང་ཙི་ལི་ཀ་དེ་འདི་ཉོ་དུས་ཕ་སེམས་འདྲ་བདེ་འདྲ་ཟིག་འདྲ་བདེ་པ་འདྲ་ཟིག་དྲི་བ་དེ་ཁྱི་གི་མི་ཟིག་ད་ང་བསམ་བློ་ཙི་མི་དགོས་ཟིན་འདྲ་ད་འདྲ་ཟིག་རེད་ད། དེ་ཡིན་ན་ཁོ་དགོས་ཅི་ཟིག་ད་ཁོ་གི་ཤིག་འདི་གི་ཉམས་ལེན་ཁང་ཟིག་འཛུགས་ཤོག་ཟིག་དེ་ནང་ན་ད་འདྲ་ཐག་ལས་གི་ལག་ཤེས་གི་ལས་ཀ་ལས་ས་རེད་ཟིག་དེ་ཁྱོད་གི་དེ་འདྲ་གི་ལས་ཀ་ལས་རྒྱུ་ཡིན་ཟེར་དེ་ནང་ཞུགས་ནས་ཟེར། ཨོ་ང་ལས་ཀ་ལས་ཞུགས་རྒྱུ་ཡིན་ཟེར། དེ་དུས་ངེད་ཀྱི་ཨ་ཕ་ཨ་མ་ཚོས་ང་ཅི་ཟེར། ད་ཞུགས་ཐུབ་ནི་མ་རེད། ཁྱོད་འདྲ་གི་ནད་གི་རྒྱུ་མོ། དེ་ནས་མཉམ་ལས་ཁང་ཟེར་ན་འཛུགས་ཐུབ་རེད། ཁྱོད་ཤེས་འདུག་ཟེར་ཏེ་ཡར་ལངས་མ་གཏོགས་ཟེར་འདུག་ཐུབ་མ་རེད། ཡིན་ན་ཡང་ང་ད་ཤི་དགོས་ཀྱི། དེ་ནས་ཁོས་ཟེར། འོ་ད་ཁོ་དེའི་ནང་ན་ཅིག་ཅིག་མི་འགྲོ་དེ་ད་ཡང་ཅིག་ཟུག་གི་ར་ཐོན་གི་ཡོད། ཁོ་ད་ཆེ་སང་ཚོ་ད་རྒྱག་གི་ཤོག་ཟེར་རྒྱབ་དེ། དེ་ནས་ཡ་ཅིག་ད་ངས་ད་ལས་དེ་ད་ག་ལས་དེ་རེད། དེ་ད་ཟླ་བ་གཉིས་གསུམ་ཟིག་རེད་དེ། དེ་མཚམས་ནས་ད་ལོ་ད་ཡུལ་ཤུལ་ཁུལ་ན་ཟེར་གི་ཡུལ་ཁུལ་ན། དེ་འདྲའི་གི་འགྲེམས་སྟོན་ཟིག་འགྲོ་དགོས་རེད་ཟེར། དེ་ད་ཚོ་མཉམ་ལས་ཀྱི་ཅ་ལག་ཚང་མ་ཁུར་དགོས་རེད། ཁྱོད་ཅི་ཚེ་འཛམ་རེད་ཟེར། འགོ་ཁྲིད་དེ་ཐོན་ཏེ། ད་ངས་མང་པོ་ཟིག་འཛམ་མེད་ད། ད་ལྕགས་ཚན་འདྲ་འདྲ་འུར་རྡོ་འདྲ་འདྲ་དེ་འདྲ་ཟིག་གི་ཆ་ཙི་ཙམ་འཛམ་ཡོད་དེ། ད་དེ་ཚོ་ཁུར་དེ་ནི་མཉམ་ལས་ཁོ་ཚང་གི་ཁྱོན་ཡོངས་ཀྱི་མཉམ་ལས་ཀྱི་ཁོངས་ན་ཁྱིམ་ཚང་25ཙམ་ཟིག་དེ་ནང་ན་ཡོད་རྒྱུ། དེ་ཚོ་ཚང་མ་དེ་ད་འབྲོག་ལས་དེ་འདྲ་ལས་ཀ་ལས་དེ་ནས་དེ་འདྲ་ལས་ད་ལྟ་རེད། དེ་གི་ད་སྔ་ཚེ་སྔ་བའི་ཐོག་ཐོག་ལས་ངས་སུ་སྐྱབས་ལགས་དེ་ལས་དེ་ད་ཐོང་ཐོང་ད་འུར་རྡོ་ཆེན་པོ་ད་ཙི་ཙི་པ་ཉིན་ཐོང་སེམས་ཅན་གི་ཡོ་ཤེས་འོ་འཛིན་མིན་གི་གསར་དུ་འདྲ་བོ་ཀྱང་མི་ཤེས་གི། ད་དེ་འདྲའི་ལས་དེ་བཞིན་དེ་ནས་ཁར་སང་ཡུལ་ཤུལ་ད་ཁ་ཐོག་ན་ད་ང་སུ་གི་དེ་ན་སོང་དུས་དེ་ན་ནི་ཅི་ཚེ་རྒྱུ་དེ་ད་དེ་ན་བཤམས་བཏང་ཡོད་ཅེས་ཧ་ཡག་ད་ཚོ་དེ་རང་ཅ་ལག་ད་ནི་ཁྱོད་ཡིན་ཟེར། ཁྱོད་ཀྱི་ཅ་ལག་ད་སྲུང་ད་ཚོང་རྒྱག་མཁན་འདྲ་བོ་ཁྱོད་ཡིན་ཟེར་རྒྱག་དེ་དེ་ནི་ཅ་ལག་སྲུང་ད་དེ་འདྲའི་དེ་དེ་ནི་ཚོ་ད་ཅ་ལག་ད་ནི་དེ་འདྲ་སྐོར་ར་འོ་ར་ཐོང་དེ་ལྕགས་ཚན་དེ་དེ་རེད་ཟེར། ལྕགས་ཚན་དེ་ཨ་ནི་གང་རྒྱག་མི་ཤེས་གི་ཟེར། དེ་ནི་སུ་རོགས་པ་ད་ན་ནི། ངས་སུ་ཏིག་སེ་800ཟེར་ན་ཆོག་ཟེར་ད་ཟེར། ཆོག་ཟེར་ད་ཟེར་ངས་ལ། དེ་ཟེར་ད་ཁུར་ཟེར་800དགོས་ཟེར་ཟེར། དེ་ཡ་ཟེར་དེ་གི་ཁུ་ཨ་ན་ཚོང་པ་ལ་ཅི་ཟེར་ན་མི་ཤེས་ད་དེ་འདྲ་ཟེར་གི། ཡ་ཟེར་ལྕགས་ཚན་ཉོས་རྒྱུག་དེ། ཨ་ང་སེམས་ནང་ར་ངི་མེ་ཅ་ཧ་ཁེ་རེ་རེ་ཚོང་སོང་ན་དེ་མིན་འདི་མེད་གི་སེམས་མ་དགའ། ཨོ་ད་ཅ་ལག་དེ་རེ་རེ་ཚོང་ཨ་ནི་ནི་ཨེ་བཙོང་ས་འདྲ་འགྲོ་ས་བ་བསམ་ཟེར་སེམས་ནང་ཨེ་ཉོ་དང་རིན་ཐང་ས་བསམ་ཟེར་སེམས་ནང་ལ་དགའ་ཡིན། དེ་ཅིག་དེ་ནས་ད་ཡང་ནས་ཁོ་དེ་ནས་ཅ་ལག་མང་པོ་རེད་ད་དེ་འདྲ་ཚ་ཚ་ག་བཙོང་དེ་ཅ་ལག་བཙོང་དེ་ལས་ཚེ་དེ་ག་ཡང་ཐོང་དེ་ད་ང་ཚོ་གི་ད་ངེད་ཀྱི་རྒྱུན་ལྡན་ད་ལས་ཀ་དེ་ལས་དེ་ཐང་ལས་དེ་ཤ་ད་ད་ད་གི་ལ་རྒྱུ་ད་དེ་འདྲའི་ལས་འགོ་བཙུགས་པས་དེ་གི་2016རེད་དེ། 2016ལོ་ནི་ད་ང་ཚོ་གི་དེ་ཤེས་ལུས་གི་འགོ་བ་ཟིག་གི་ད་ང་ཚོ་ཅ་ལག་དུས་རྒྱུན་ད་ཅ་ལག་གང་ན་ཆེ་རོགས་ཟེར་ན་ད་ངེད་ཀྱི་དེ་ཅ་ལག་དེ་ཁ་ར་ང་སོང་ཟེར་དེ་ད་ཙི་དེ་གཙོ་བོ་ད་ང་རང་གི་ད་སློབ་གྲྭ་འགྲོ་མ་དེ་ངོ་མ་གི་དྲིན་གྱི་སེམས་ན་སེམས་ཅི་མིན་འདི་མིན་གི་ཕ་གི་ཅི་ཟེར་ད་ཙི་ངས་ད་སྒྲུབ་ཤེས་སེམས་མི་ལ་སོང་ཟེར་འདྲ་འདྲ་ད་ང་ཡི་གེ་ཤེས་མ་སོང་ཟེར་ན་ངོ་མ་སེམས་ནང་ཅུང་སེམས་ཙི་ཕ་འདི་ན་སྐྲག་དེ་འདྲ་སྐྲག་གི་དེ་ན་ཡིན་ན་ཡང་ད་ང་གི་སེམས་ནང་ངས་ཅི་དྲན་ཡོང་ཟེར་དེ། ད་ལྟ་གི་ཁེ་ལས་པ་ཚང་མ་དེ་འདྲའི་ད་སློབ་སྦྱོང་འདྲ་འདྲ་ད་འདྲ་འདྲ་ཅིག་གི་དེ་འགྲེམས་སྟོན་འདྲ་འདྲ་དེ་ཁ་སོང་དེ་ནི་མི་སུ་གི་ཅི་འདྲ་ཡིན་ན་དེའི་ནང་དུ་ང་རུ་གི་ལམ་འདྲ་བོ་རྙེད་དེ་ལོ་མང་པོ་ནས་སོང་ད་དེ་འདྲ་འདྲ་ཟིག་ཡིན་དེ་ཟིག། 2016ལོ་ནི་ད་ལོ་མཇུག་ཚར་ཟིག་རེད། དེའི་སྐབས་སུ་ནི་ང་ཚོ་གི་འགོ་ཁྲིད་ཟིག་དེ་ནི་ཤེས་ལུས་གི་འགོ་ཁྲིད་ཟིག་ད་དེ་གི་ཅི་ཟེར་ཟིག་དེ། 本节目由达美拥红酒冠名播出。达美拥红酒，西藏盐井葡萄古法酿造，百年传承。 དེ་ནི་ཁྱོད་ཀྱིས་ད་ཁྱོད་སྤྱི་གཉེར་ཁང་དུ་འཛུགས་ཐུབ་དུས་ཁྱོད་འགོ་བརྩམས་ཏེ་ཁྱོད་བྱ་བ་དེ་སྒྲུབ་ཐུབ་དུས་ཟེར། ད་ངས་ངོ་མ་ཅིག་དེ་ཡི་གེ་ཟེར་ན་ངས་པར་མི་ཤེས་ཟེར། ད་དེ་ཡི་གེ་པར་ས་སོང་སོང་། དེ་འདྲའི་བྱ་བ་དེ་སྒྲུབ་ཐུབ་སྲིད་དུས་ཟེར། དེ་ནས་ཡ་ཙི་ང་དེ་སོང་ད་ཡི་གེ་ཟེར་སྒྲུབ་ཤེས་དུས་དེ་ནས་ཚང་མས་གི་དེ་ནས་རོགས་ལ་ཡི་གེ་འབྲི་རོགས་ཡོད་དུ་ཟེར་ཡི་དེ་ད་ངོ་མ་ཅིག་དེའི་ནང་གི་ནང་དོན་གི་ཡི་གེ་ལས་ཀ་གི་ཅི་ཟིག་བྱ་བ་དེ་ཆ་ཚང་མ་ཡིན་ན་གི་རྒྱག་མི་ཤེས་གི་དེ། ད་ཁོང་ཚོ་གི་རོགས་ཡིས་དེ་འདྲའི་འབྲི་རོགས་ཡིས་དེ་འདྲའི་དེ། ད་ཚང་མ་དེ་ཡིས་དེ་ནས་ཨམ་ལི་ཁོང་སོ་སོ་ལ་ཡང་མཚམས་མཚམས་དེ་འདྲ་གི་འགྲེམས་སྟོན་གི་དུས་ཚོད་ཐོག་དེ་ང་ཚོ་གི་སྡེ་བ་ནང་དུ་ན་ད་དེ་འདྲའི་གི་ད་ལས་བྱེད་ལྟ་སྐོར་དེ་འདྲ་ཟིག་ཡོང་རེད་ཟེར། དེ་དུས་མཉམ་ལས་ཁང་ཅ་ལག་ཚང་མ་ཁྱེར་ཤོག་ཟེར། དེ་ཚང་མ་དེ་ཁར་སོང་ན་ངས་སུ་གི་འདྲ་འདྲ་གཏོང་དེ། དེ་དུས་ད་རྫོང་ཁུལ་ཚང་མ་དེ་གི་འགོ་ཁྲིད་ཚང་མ་ཐོན་དེ་དེ་འདྲའི། དེའི་ནང་ནས་ད་འགོ་ཁྲིད་ཟིག་ཟེར། དེའི་ནང་ན། ད་ཐ་བ་དེ་འདྲའི་ད་ཐ་རུ་སྐད་ཐ་དེ་འདྲའི་ཆུང་ཆུང་ནས་དེ་འདྲའི་ཟིག་ངེད་ཀྱི་ལས་དེ་འདྲའི་ཟིག་ཡིན་ན། ཡེ་སུའི་ལས་རེད་ཟེར། ཡེ་ཞི་མོ་ཡེ་གི་ལས་རེད་ཟེར་སྐད་ཆ་བཤད་དེ་འགོ་ཁྲིད་ཟིག་དེ་བཤད་དེ་ཁ་གི་སུ་ད་ཅི་མིན་འདི་མིན་ཡག་གི་ཟེར། ཁྱོད་ཀྱི་ད་མུ་མཐུད་དུ་ཁྱོད་རྒྱུན་འཁྱོངས་བྱེད། མུ་མཐུད་དུ་ཁྱོད་ཞིབ་ཆ་འདྲ་བོ་ཕ་དུ་ཁྱོད་ལས་ཁྱོད་དེ་རང་ཡག་གི་ཡ། ཁྱོད་ཅི་མིན་འདི་མིན་ཡག་གི་ཟེར་ཁོ་གི་ང་སྐད་ཆ་དེ་བཤད། ད་ང་སེམས་ནང་དུ་ངོ་མ་ཅིག་གི་ཙི་ཅི་མི་དགའ་ཧ་འོང་མེད། ཡ་ག་འདྲ་ཟེར་མྱི་རེ་རེ་གི་ཅིག་ཟེར་བསམ་བློ་དེ་ཡ་ཅིག་དེ་འདྲའི་ཅིག་སེམས་ཤུགས་འདྲ་བོ་བཀར་འོང་དེ་ངོ་མ་ཅན་གི་སེམས་ནང་ནས་ཏོག་ཙམ་དགའ། དེ་ནས་ངའི་གི་འགོ་ཁྲིད་ངའི་འགོ་ཁྲིད་དེ་ནང་ནས་རྫ་ནས་སར་གི་ད་ཁར་སོང་གི་ཁར་སྤོང་རེད་ཟེར་ཁོ་ཚོས་སྐད་ཆ་དེ་བཤད་གི། དེ་མཚམས་ནས་དེ་ནས་ད་སྔ་མ་ང་གི་ཧྲི་ལ་ལྐོག་དེ་ཅི་མིན་འདི་མིན་གི་ལས་ཀ་དེ་ལས་བསམ་བྱུང་། ཨ་ནི་དེ་ཡི་གེ་དེ་གི་པར་ཚར་རེད། དེའི་པར་ཚར་དེ་ང་ཚོ་གི་བུད་མེད་བདུན་ཚར་ཟེར་རྗེས་ད་ང་ཚོ་གི་ཐག་ལས་ལག་ཤེས་ལས་བསམ་ཡོད་ན་ང་ཚོ་གི་ལས་ཀ་དེ་ལས་རེད། ལས་ཡོང་དུས་ང་རང་ཉིད་ངའི་ཁྱེད་ཚོ་ལ་བཙོང་རོགས་ཡོད་ཟེར། རེད་ཞིག་ཁོ་ཚོ་བུད་མེད་བདུན་ཚར་ཟེར་ང་ཚོ་གི་ད་དེ་ནང་ནས་ཡང་ཅིག་ཙི་ཁོ་ར། ཁོ་ཚོ་ཞུགས་དེ་ན་ང་ཚོ་གི་ལས་ཀ་ལས་ཁོ་ཚོ་གི་ཅིག་ཙི་ལས་ཡོང་དེ་ངའི་གི་ད་བཙོང་རོགས་ཡོད་དེ་འདྲ་ཡོད། དེ་ནས་གར་ཁི་ལ་མང་པོ་འདྲ་ལས་ཡོད་ད་ཡོང་འདྲ་ཚོང་ཁ་དེ་འདྲ་ལས། དེ་ནས་ང་ཚོ་གི་ད་དེ་བཙུགས་ནས་སྐབས་སུ་ན་དང་ཐོག་པོ་དེ་འདྲ་ད་དེ་འདྲ་ཚོང་པ་ཟིག་ག་ཅི་ཟིག་གི་ཁོས་གི་གུར་ཆེན་པོ་བཟོ་དགོས་ཟེར། གུར་ཆེན་པོ་བཟོ་དེ་དེ་ནང་ན་ཆོན་ཐག་དེ་འདྲ་ད་ཉན་ཐོང་གི་སྔ་མ་དཀར་ནག་གི་འགྲེམས་རྒྱ་ཟིག་ཆོན་ཐག་དེ་དེ་ནི་རྩི་མ་ད་དེ་འདྲའི་ཆུ་ལས་ཤི། ཤེས་རྒྱུ་ངེས་ཏེ། དེ་གི་ཁོ་ཚོ་གི་ལས་ལ་སྒོར་མོ་5000་ཡིན་རྒྱུ་ཟེར། ད་ང་ཚོ་གི་ནང་ནས་བུད་མེད་ཆ་ཚིག་ད་ང་ཚོ་དེ་འདྲ་ཞིག་ལས་ལ་ལངས་ད་ང་ཚོ་གི་ལས་རེད་ཟེར། རེད་ཟེར། ད་ང་ཚོ་གི་ཐབས་གི་ད་ལས་ཀ་ཟེར་རྒྱུ་དེ་ང་བལྟས་ནས་ད་ཚོད་དུ་ནི། ཁོ་ཚོ་ལ་ནི་དེ་གི་དབྱར་དགོང་ན་ང་ཚོ་ལ་ནི་དབྱར་དགོང་རེད། དབྱར་ལྕོག་འདྲ་ཡིན་ན་ངོ་མ་ཅིག་གི་ཙི་ཕ་ཁོའི་ཚུ་ཧ་དེ་དང་སྟོན་ཁ་དེ་ལས་ཤོར་རེད། དགུན་ཁ་འདྲ་ནི་ད་ཧང་གི་ཙག་ཆེ་དུས་རེད། ད་ཡིན་ན་ཡང་དེ་ལས་ཀ་དེ་བལྟས་ཐུབ་ཟླ་བ་གཅིག་ཙམ་ནང་དུ་བལྟས་ཡོང་དེ་འདྲ་ཟེར། ང་ཚོ་གི་ལས་བྱེད་པ་ཞིག་དེ་དེ་ནི་སྐབས་སུ་ང་ཚོ་གི་ད་ཧྲིལ་པོ་དུས་ཚོད་ཀྱི་ནང་ད་ལས་ཁུར་ས་ང་ཚོ་གི་རང་ཉིད་ཀྱི་ཁེ་དེ་ང་ཚོ་གི་མི་མགོ་ལྔ་འདྲ་བ་ད་ཆོ་གི་གདོང་རེད། དེ་ནང་ནས་ལྔ་གི་ང་ཚོ་གི་ལས་ཀ་དེ་ལས་དེ་ནི་དེ་གཉིས་དེ་ད་ཚོ་མ་ཁམས་དེ་འདྲ་འདྲ་ཟེར་རེད། དེ་ད་ནི་དེ་ནི་ལས་དེ་ལས་དེ་ན་སྒོར་མོ་5000་དེ་ད་ངས་ཆོ་དེ་ལོ་ནི་དེ་དགོས་རྒྱུ་དེ་ད་ངས་ཆོ་ཉིན་རེ་ལ་སྒོར་མོ་1000་རེ་ཐེབས་ཁ་ཟེར་ངས་དེ་ངས་ཆོ་དགོས་དགོས་ཤ་དེ་འདྲ་རྒྱབ་དེ་འདྲ། དེ་ནས་དེ་ཤེས་ལོ་རེད། ད་ཚོང་ར་སོ་སོ་གི་ད་དེ་འདྲ་གི་འགྲེམས་སྟོན་གང་ན་ཡོད་ན་ང་དེ་གི་ཐོག་ལ་ངའི་རྒྱབ་ལག་དེ་ཁ་འགྲོ་ནས་ཐང་དང་པོ་ང་ཚོ་འགྲོ་གི་སྐབས་སུ་ན་ནི་ངོ་མ་ཅན་གི་ད་ང་ཚོ་གི་སྡེ་བ་མིན་ས་ཡིན་མིན་འགྲོ་ཤེས་ད་དེ་ན་ད་རེས་འགྲེམས་སྟོན་ཆེན་པོ་ད་ཤོག་ཐིག་ཁ་ཤོག་དགོས་ཚུལ་དེ་ང་དགོས་ཚུལ་རྒྱུག་འགྲོ་དེ་ན་ནི་སྣེ་མོ་ནི་རྒྱབ་ལག་རེ་རྒྱག་ས་ཨ་ནོ་ད་དེ་གི་ཚུ་ངས་ཚང་མ་ལ་ཨི་རྒྱབ་ལག་ཡི་ཚུ་ཤི་སོང་ན་ངས་ཚང་མ་ལ་ཨི་རྒྱབ་ལག་ཡི་ཚུ་ག་རེ་ཟིག་རེད་སོང་ན་བསམ་སེམས་དེ་འདྲ་རང་ལ་སེམས་ནང་ད། ཁུར་བོ་ཆེན་པོ་ཅིག་ད་ངས་ཡི་གེ་ཟིག་པར་ཚར་རེད། ངོ་མ་ཅིག་ད་ངས་ཤ་ཁྲག་ཁྲག་མགོ་མཇུག་མཐའ་གསུམ་དུ་སྒྲུབ་ཐུབ་དགོས་རྒྱུ་རེད་བསམ་ང་སེམས་ནང་དེ་དྲན། རང་ལ་ད་ཅ་ལག་རེ་ཚང་སོང་དེ་རང་ང་ཆེ་ནོ། ཨོ་ང་དེ་རིང་ད་སྒོར་མོ་ཆག་ཟིག་ཁྲི་ཁྲི་ན་སྡོད་རྒྱུ་དེ། ཕ་ཐང་དུ་ཅ་ལག་འདྲ་ལ་ཚོང་དེ་བཟོ་རྒྱུ་ཟིག་རེད་དེ་བསམ་ཟེར་རང་གི་སེམས་ནང་ལ་དྲན། རང་གི་ཆེ་མང་ཉན་སོང་ད་ཁྱོད་དཀའ་ལས་དེ་འདྲ་ཟིག་མ་ལ། ཅིག་གོ་ཁྱོད་ལུས་པོ་ལ་ནད་རོགས་རེད་ཟེར་ང་སེམས་ཟེར། རྫིག་གི་ནི་ར་ང་སྐད་རྒྱག་མི་ཟིན་ར་ངོ་མ་ཅི་ཙུག་ར། ཀ་ལག་ཐོག་སུ་ཟེར་རྒྱུ་ང་མུ་གུ་ཟེར་ར་ཟེར་ང་དེ་འདྲ་ཟེར་རེད་དེ་ན་ང་རང་སེམས་ནང་ལ་ངོ་མ་ཅི་ཙུག་ར་ད་སེམས་ཁུར་འདྲ་ཇེ་ཆེ་ལ་བབས་ཏེ་བཟོ་བ་དགའ་ཤོས་དེ་ནི་ད་ནི་ཆུང་ནས་ད་གི་དེ་ལས་ཀ་དེ་ང་ཤི་ཟེར་འདྲ་རེད་སོང་། ད་བསམ་བློ་རེ་རེ་གཏོང་དུས་ཡང་མཚམས་མཚམས་སུ་ཅི་ཙུག་ར་ད་འགྲོ་བཞིན་འགྲོ་གི་ཡག་ཅིག་ལས་ཀ་དེ་ལས་ཤིང་ལས་ཀྱི་ཅི་མིན་འདི་མེད་ཀ་ཁ་ཐོག་འདི་ཅི་ཙུག་ཀ་ཁ་ཐོག་རིག་མི་མེད་ཀྱི་དེ་གི་ཀ་ཁ་དེ་ཅི་རེད་ཟེར། ད་ངས་བྱ་བ་སྒྲུབ་མི་ཤེས་ལས་ཧོང་ཆེ་མ་སོང་མོ་མི་འགྲོ་གི་རེད། ད་ནི་ང་གི་ཅི་འདྲ་གོ་དེ་ངས་ཡི་གེ་འདི་བྲིས་མི་ངས་ཅི་བཟོ་གི་ཟེར་ས་ང་སེམས་ནང་ནས་ཕར་སྤྲོ་སྤྲོ་མོ་ཅི་ཙུག་གི་ད་ཅི་བཟོ་གི་རེད། ངས་བཟོ་མི་ཤེས་སི་མི་ལ་སང་སེམས་ནང་ནས་སྤྲོ་མོ་ཟེར་འདི་ང་བསྡད་དེ་ཡིན་ན་ཡང་ད་ངས་བསམ་མི་གཏོང་ད་རང་མ་རེད། ང་ཅི་འདྲའི་བློ་ཚབ་ཕབ་ད་ངས་ཅི་འདྲའི་འདྲ་ཡི་ཅིག་ག་སོང་། ད་ལྟ་གི་ཁེ་ལས་པ་ཡིན་ན་འདྲ་འདྲ་ད་དགེ་རྒན་རྣམ་པ་ཡིན་ན་འདྲ་ཚང་མ་གི་སློབ་ཁྲིད་ཡིན་ས་དེ་འདྲ་གི་གྲོང་མི་མང་པོ་སློབ་སྦྱོང་མང་པོ་ཟིག་འགྲོ་དུས་དེ་ནི་ངོ་མ་ཅན་གི་ང་རང་ཉིད་ཅི་མིན་འདི་མིན་གི་ཕན་པ་ཆེན་པོ་འདུག་དེ་ཅི་འདྲ་ཟེར་ན་ཟེར་འདྲ་ད་དེ་འདྲ་ཟེར་རེད་དེ། དེ་ཅང་པོ་ཅིག་སུ་ན་ནི་ད་ང་ཚོ་གི་འགྲོ་ནི་ལས་ཀ་དེ་ཙི་གེ་ཟེར་ལས་ཤེས་ཀྱི་རེད་བསམ་ང་སེམས་ན་དེ་གི་དུས་ཚོད་ཙི། ཡང་ཅི་ཟེར་བ་ར་ལས་ཀ་དེ་ཁྱོད་དེ་འདྲ་ལས་འོ་ངས་བཙོང་རོགས་ཁྱོད་དེའི་ནང་ཞུགས་ནི་ཡིན་ཟེར། ད་དེ་འདྲའི་ལས་ཀ་དེ་ཚོ་སྣ་ཁྲིད་ཟེར་ཨ་ཐུག་བསམ་གི། ད་ཚང་མ་དེ་འབྲོག་པ་ད་ད་རེད། དེ་ནས་གྲོང་ཚ་བར་ཚོ་དེ་དཀའ་ངལ་ཆེ་གི་རེད་ཟེར། ང་རང་ཉིད་ལ་ཆེ་གི་དེ་འདྲ་འདྲ་གི་ཚང་མ་དེ་འདྲ་རེད། དེ་ཙི་གེ་རེད་ཙི་ཁ་གསབ་རེད་ཙི་སྒོར་མོ་རེད་གླ་ཆ་རེད་དེ་ད་ལྟ་གི་དེ་ཡིན་ད་ད་ངེད་གི་ཡ་ཁྱིམ་ཚང་དེ་ཇེ་མང་དང་ད་ན་ནིང་2020། ཙག་ཙིག་ལོ་འགོ་བཟུང་ངས་ཁྱིམ་ཚང་20་ཐམ་པ་སུ་འདི་རེད། དེ་གི་ད་དེ་ཆ་བོ་དེ་ནས་ཁོང་ཚོ་ལ་ད་ཙི་གླ་ཕོགས་འདྲ་སྟེར་རྒྱུ་ཟེར་ལས་ཀ་ལས་རིན་གྱི་རིན་འདྲ་བོ་བསྐོར། ད་དེ་འདྲ་ཡིན་དེ་ན་ཁེ་ལས་དེ་ཙི་འབད་བརྩོན་ཡིན་དེ་ནས་ ད་མི་ལུས་མི་ལུས་དེ་ཅི་ཟིག་ག་ར་སེམས་ཤུགས་འདྲ་བོ་ཟིག་ཇེ་ཆེ་འདྲ་ཟིག་མཐོང་དེ་ནི། ད་ངེད་ཀྱི་མ་འོངས་པ་ངེད་ཀྱི་སྲོལ་རྒྱུན་གྱི་དེ་ཚོ་ཐོག་ནས་རྒྱུན་འཛིན་ཟིག་ཐུབ་ས་སོང་ཟིག་རང་གི་སེམས་ནང་གི་དེ་ངས་རང་གི་ད་ཧྲིལ་པོ་ཅིག་འདྲ་བོ་ངོ་མ་ཅིག་ད་འབྲོག་པ་འབྲོག་ལས་དེ་ནི་ང་ངོ་མ་ད་བརྩེ་བ་ཟབ་པོ་འདྲ་བོ་ཅིག་བོ་ད་དེ་འདྲ་ཟིག་རེད། ང་ཚོ་གི་ད་ལས་ཀ་དེ་སྒྲུབ་གི་ད་རང་མ་འོངས་པ་ངེད་ཀྱི་ཅི་བསམ་བློ་ཟིག་ད་ང་སྐྱེ་བ་ཅིག་ན་ངེད་ཀྱི་འབྲོག་ལས་ལག་ཤེས་ཀྱི་གསོ་སྐྱོང་འཛིན་གྲྭ་ཟིག་མུ་ལེ་མུ་ལེ་རྒྱ་ཆེ་པོ་ཟིག་གཏོད་ཐུབ་བསམ་གྱི་རང་གི་བསམ་བློ་དེ་རེ་བ་དེ་བཅངས་ཡོད། ད་བཤམས་སྟོན་ཁང་འདྲ་འདྲ་ད་དེ་འདྲའི་གི་འབྲོག་པ་གི་རིག་གནས་དེ་ད་ངོ་མ་ཅིག་གི་ད་ལྟ་འདྲ་འདྲ་ད་སློབ་གྲྭ་བ་ཚང་མས་ཞ་ཡི་ཚོ་གི་ད་བཟོ་མི་ཤེས་ཟིག་དེ་ནི་ཁྱིམ་ནང་གི་ད་ཅི་ཚོ་དེ་ཁྱེར་ཅིག་ད་བཙལ་མི་ཐུབ་ཟིག་ཚོད་ལ་དེ་འདྲ་ཟིག་རེད་འདུག་དེ་ཅན་གི་ད་ཚོ་མ་འོངས་པ་ངོ་མ་གི་དེ་ཚོ་སྲོལ་རྒྱུན་དེ་ཉམས་རེད་ན་ད་ཤེས་ད་སློབ་གྲྭ་སོ་སོ་ཡིན་ན་ག་དེ་སྔ་འདྲ་ན་ཡུལ་ཤུལ་ད་ཁུལ་གི་ད་ནི་སུ་གི་དེ་གི་དེ་འདྲ་ཤེས་ཡོན་སློབ་གྲྭ་དེ་འདྲ་ནང་སོང་ངས་དགེ་རྒན་ནི་ཙི་གེ་རེ་ཉི་མ་ཆ་རེ་ད་གོ་སྐབས་ཆེན་པོ་ཅིག་མ་མྱོང་དེ་ཙི་གེ་རེ་ཡང་བཙལ་ཐུབ་ད་ཡང་གཞན་མིན་གི་སློབ་ས་དེ་འདྲ་ཟིག་སློབ་ས་ཟིག་འོ་དེ་དུས་དེ་སློབ་གཉེར་ཚོ་དེ་ངེད་གི་ད་བཙལ་རྒྱུ་གི་རེ་བ་འདྲ་བོ་བཅངས། དེ་འདྲ་ཡིན་དེ་ནི་ད་ངེད་གི་ལག་ཤེས་དེ་སྲོལ་རྒྱུན་དེ་ང་གི་དེ་འདི་མིན་གི་ང་གི་དེ་ནི་ང་ངོ་མ་གི་ཚེ་སྲོག་དང་མཐུན་པ་ཟིག་ད་ལས་དེ་ལ་ངོ་མ་ཡིན། དེ་གི་རིན་ཐང་ཟིག་བསམ། མ་འོངས་པ་གི་ངོ་མ་གི་ད་བཙལ་ནས་ནི་ངོ་སོ་བུད་མེད་དེ་ནང་ནས་དངོས་སུ་གི་འབྲོག་པ་བུད་མེད་གི་ད་ངོ་མ་ཅིག་གི་ལས་ཀ་དེ་སྒྲུབ་མི་ཤེས་ནི་རེད། ངོ་སོ་ས་ཆ་གི་བུད་མེད་ཚོ་ལ་ངེད་གི་ཅི་འདུག་ཁྱོད་ཚོ་ཡིན་ན་གང་འདྲ་ཚོང་རྒྱག་འགྲོ་ན་ངོ་སོ་གོ་སྐབས་ང་དང་འདྲིས་འགྲོ་ད་ཁྱོད་ཚོ་ཤེས་མི་ཤེས་ཡོད་མ་རེད། ཅི་ཡོད་མ་རེད་ཟེར་ན་ད་ངས་ཤེས་ནི་མ་རེད། ད་ང་གོ་དེ་འདྲའི་སོང་འདི་ཟེར་རེད། དེ་གི་ད་ལྟ་གི་སྲིད་ཇུས་ན་ཡག་པོ་རེད། གོ་སྐབས་ན་ཡག་པོ་རེད། དམ་བཟང་ཡིན་དེ་ན་ཚང་མ་གི་ཧྲིལ་པོ་དེ་ནི་ལས་ཀ་དེ་སྒྲུབ་རྒྱུའི་ཐོག་ནས་ཧྲིལ་པོ་དགོས་རེད་ཟེར་ཟེར་གོ་སྐབས་དེ་དམ་འཛིན་ང་རང་ཉིད་ན་ད་ངས་གི་ལས་ཀ་མི་ཤེས་ཐག་ཆོད་དང་ངས་གོ་སྐབས་དེ་དམ་འཛིན་ཡིན་ཟེར་ཟེར་དེ་ནི། ད་ངས་སློབ་སྦྱོང་དེ་ཡེ་སོང་དེ་ཟེར། དེ་སྔ་ལ་ང་ཚོང་ལས་ཆེན་པོ་ཟིག་རེད་མེད། དེ་ན་ངས་ད་རྒྱུ་མཚན་དེ་ངས་ད་ཙི་གེ་ཟིག་ཡིན་འདྲ་ཡིན་ཙི་གེ་ཡིན་དེ་ཟེར། དེ་ཐོག་ད་འབྲོག་ལས་ཐོག་ནས་ད་ཅིག་ག་ད་ཐག་པ་ཡིན་ན་སྣེ་མོ་མང་པོ་གཏོང་མང་པོ་གི་གླ་ལག་གི་ཐོག་ནས་ཡིན་ན་ད་ཐག་ལག་གི་ཐོག་ནས་མང་པོ་རེད། དེ་ཚོ་ནི་ང་གི་རྒྱལ་ཁབ་མ་ཅིག་ད་ང་ཚོའི་གི་ཕ་མ་གི་རྫས་དེ་ཚང་མ་དེ་ཙི་ཡ་རྗེས་དྲན་འདྲ་ཡི་ལས། དེ་ནས་ང་རང་གི་ལོས་ན་ད་ད་ལྟ་ཕྱི་མར་རྫོང་ན་བཤམས་སྟོན་ཁང་ཟིག་རྒྱག་ཡོད། དེ་ནས་ཡུལ་ཤུལ་ཁུལ་ཐོག་དེ་ན་ནི་ད་ངས་དེ་ན་ནི་བཤམས་སྟོན་ཁང་ཟིག་ཆུང་ནས་ཟིག་རྒྱག་ཡོད། དེ་འདྲ་ནི་ད་ཙི་ཙི་ཙི་ལོ་རྒྱུས་དེ་ནང་ནི་ཐག་ལས་གཙོ་བོ་རེ་ཡག་ཡོད། ཐག་ལས་དེ་ལས་ནི་ད་ཅི་ཙི་རེ་རེ་རེ་ཡིན་ད་ད་ད་ཁུ་ཅི་ཙི་ངག་རྒྱུན་ཐོག་ང་ཚོས་གི་ད་ངས་གི་རྫུ་འཕྲུལ་ད་ཟོག་གི་རྟགས་དེ་ད་སྐད་ཐག་ད་ཁུར་གི་ཤེལ་གི་ད་ཐ་ཅི་མང་པོ་ཟིག་ད་མང་པོ་མང་པོ་ཟིག་དེ་ད་གྲོང་ཁ་དེ་ང་ལོག་གི་ན་ཨོ་ད་དེ་ན་རིག་གནས་མང་པོ་ཟིག་ད་བསམ་ཟིག་རང་གི་སེམས་ནང་ད་སེམས་ཤུགས་འདྲ་བོ་སྐྱེས་ཏེ་ངོ་མ་ཅན་གི་དགའ་ཧ་ཙུ་ཅི་ཟིག་ད་དེ་འདྲའི་ཟིག་རེད། ད་དེ་ནི་མ་འོངས་པ་ད་ཙི་ཚང་མ་དེ་གི་ད་བུད་མེད་དེ་གི་ཚང་མ་གི་གཞི་རྩ་གི་ད་རང་གི་གོ་སྐབས་ཡག་པོ་དེ་ངོ་མ་ཅན་གི་དགེ་རྒན་རྣམ་པ་གི་ཐུགས་ཁུར་དང་རྒྱབ་སྐྱོར་རེ་རེ་གནང་སྟེ་ངོ་མ་གི་སེམས་ཤུགས་ཆེན་པོ་ཁ་ཐུག་གི་ཙུ་ཅི་ཟིག་ཚང་མ་ད་དེ་འདྲ་ཅིག་ཡོད།